ཚོས་ཕར་ག་རེ་བྱེད་ཀྱི་རེད་ཟེར་ན་ལོ་གཅིག་གི་ལོ་ཚན་གཏན་འབེབས་བྱས་འགྲོ་གི་རེད། ཨ་ནི་ང་དེ་སློབ་གྲྭ་ནས་ལོས་ཡིན་པ་དང་ཨ་ནི་གསར་པ་འཛུལ་མཁན་དེ་ཚོ་ཚང་མ་གི་སྤྱི་བཏང་གི་གསལ་བསྒྲགས་སླེབས་ཡོང་གི་རེད། དེ་ལུགས་པར་གྱི་ནི་དེའི་ནང་ལ་ད་ལྟ་ང་ཚོ་གི་སློབ་གྲྭ་གི་རྩ་ཡིག་བྱས་ནས་སྒྲིག་གཞི་བྱོས་རེད། སྒྲིག་གཞི་དེ་ཚོ་ནི་ད་ལྟ་ང་ཚོ་གི་མཚན་རྟགས་བཀོད་དེ་བྱས་ཡང་ན་དེ་བྱས་ཚར་ནས་ཕལ་ཆེར་མིན་ན་གསལ་བསྒྲགས་ནང་མང་པོ་སླེབས་ཡོད་རེད། དེ་བྱས། ཨ་ནི་དེའི་ནང་ལ་གལ་ཆེ་ཤོས་ཚོ་གི་ཁ་ཤས་ཅིག་ཡོད་རེད། དེ་ཚོ་ད་ནི་དེ་ནི་དེ་ཚོགས་གཙོ་ལགས་ཀྱིས་གསུངས་ན་རེད། ཨ་ནི་དེའི་ཐད་ནས་མ་ཤེས་ཡོན་དང་འབྲེལ་ཡོད་རེད། ད་ཅིག་ང་ཚོ་ཡིན་ན་ནང་ལ་སྐད་ཆ་ནང་ཆུག་བཤད་ཡ་ཡོད། དེ་རེད། ཨ་ནི་ཚོགས་གཙོ་ལགས་ཀྱིས་ད་ང་ཚོ་སློབ་གྲྭ་འདི་ག་རེ་བྱས་ཟེར་ན། ཆུ་བོ་སྡེ་པ་ས་གནས་ཆུ་བོ་དགོན་པའི་ཚོགས་འཐུས་ཡོངས་ཀྱི་ཚོགས་འདུ་ཅིག་རེད། དེ་རེད་འོ་དེ་ལས་དེའི་སྐོར་ལ་གཅིག་གོ་ནོ་ང་ཚོ་ད་སློབ་ཚན་ཉིན་མཐའ་མ་གཅིག་གི་རོང་ཡ་རུས་ཀྱི་སྐོར་ཡོད་ཀྱི་རོང་དེ་ནང་བཞིན་གཅིག་གི་ཁྱིམ་བདག་དང་སློབ་ཕྲུག་རྣམ་པ་ཚོ་ལོ་གཅིག་གི་ཐེངས་མ་གཉིས་དེ་ནས་འཛོམས་དགོས་ཀྱི་ཡོད་རེད། དེ་ཚོའི་སྐོར་ལ་ང་གཉིས་གཙོ་བོ་ཆུ་བོ་དགོན་པའི་ཚོགས་འདུའི་ནང་སྟངས་འཛིན་བྱེད་ཕྱོགས་ལ་སོགས་པ་དེ་ཚོ་དེ་བྱས་ནས་ད་ཅིག་བཀའ་སློབ་ལམ་སྟོན་བྱེད་དགོས་ལ་སོགས་པ་དེ་ཚོ་དེ་ཚོ་བྱས་ནས་སྐོར་དེ་ཚོ་གནས་སྟངས་ཡིན་ཙང་དེ་རིགས་དེ་ཚོ་ཚོགས་པ་ལ་ཆེད་མངགས་དེ་ཚོ་ཕེབས་རོགས་བྱས་ཟེར་དེ་ཚོ་ཞུ་གི་རེད། ཨ་ནི་ཚོགས་གཙོ་ལགས་རྣམ་པ་ཚོ་ནས་ད་ལྟ་རྒྱུན་ལས་ཁོང་རྣམ་པ་ཚོགས་གཙོ་སྐབས་ལ་བྱས་ན་ད་དམིགས་བསལ་གྱི་དེ་བྱས་ནས་ད་ལྟ་སློབ་གྲྭ་དེ་ཁུར་ཆེན་པོ་བཞེས་ཡོད་རེད། དེ་ནི་བྱེད་མི་བྱ་ནས་ནི་ཚོགས་གཙོ་ངོས་ནས་རེ་བ་ཅུང་ང་ནང་བཞིན་བྱེད་ཀྱི་ད་ཅིག་ང་རང་ཚོ་གི་དོན་དག་རྡོག་རྡོག་བྱས་ལ་ཟེར་ན་བཤད་མཁན་གྱི་ཅིག་བཤད་ཚུལ་བྱས་ལས་མཁན་གྱི་ཅིག་ལས་ཏེ་ང་རང་ཚོ་ག་རེ་ཟེར་ན་མ་འོངས་པའི་སོན་རྩ་ཟེར་ན་མི་འདུག་གཞོན་སྐྱེས་ཕྲུ་གུ་ཚོའི་ཆེད་དུ་རེད། དེ་རེད་འོ་དེ་ནི་ད་ལྟ་ཚོགས་གཙོ་ལགས་ཀྱིས་གཏམ་བཤད་བྱས་དེ་རྗེས་ནས་མ་ནི་ང་ཚོ་གི་ཆུང་ཅིག་སྐད་ཆ་བཤད་དེ་ནི་ང་ཚོ་དུས་ལ་ལབ་ཀྱི་རེད། དེ་ནི་གལ་ཆེ་གི་འདུག་ཅིག་ཕ་མ་རྣམ་པ་ཚོ་ཕེབས་བྱས་ནས་མ་འོངས་ཁ་ནས་ཕྲུ་གུ་ཚོ་ད་ལྟ་སྦྱང་དུ་འགྲོ་གི་པ་རེད། དེ་ཆུ་ཚོད་དྲན་པ་བརྗེད་མ་བཅུག་པ་དེ་ཕ་མ་ཚོ་རྒྱུད་སྐུལ་གནང་རོགས་བྱེད་ཡག་པོ་བྱེད། དེ་གལ་ཆེ་གི་རེ་བ་ཅིག་ཡིན་ན་ངས་རྗེས་ལ་དེ་སྐད་ཆ་ཆུང་ཙིག་དེ་ཞུ་ཡ་ཡིན། དེ་རིང་ང་ཚོ་ཆོས་དབྱིངས་སྒང་ཏོག་ཁོ་རང་ཚོ་ཆོས་དབྱིངས་སྒང་ཏོག་གི་རྩ་བའི་ཚད་ལ་བལྟས་ན་ད་སློབ་གྲྭ་དེ་ལ་ཕ་མ་གི་འབད་བརྩོན་བྱས་པ་འདི་ཐུག་ཚོར་རེད་དེ་ཐུག་ནས་དགེ་རྒན་རྣམ་པ་དང་ཕ་མ་རྣམ་པ། དེ་ནས་ནམ་རྒྱུན་རྒྱུན་ལྡན་ལྟར་དུ་ང་ཚོ་འདི་རེད། ཀྱི་རྒྱལ་ཁབ་དེ། མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་གསོན་པོ་གནས་དགོས་ན་སྐད་ཡིག་དེ་མེད་པ་ཡིན་ན་ནི་ཀྱི་མི་རིགས་དེ་ཤི་བ་དང་གཅིག་པ་རེད་ཟེར་ཡ་དེ་རེད། དངོས་གནས་རེད། ང་རང་ཚོ་གི་དུས་ཚོད་འདི་ལ་སྐད་ཡིག་འདི་གི་ཐོག་ལ་ཤུགས་རྒྱག་མ་ཐུབ་པ་ཡིན་ན་ང་ཚོ་མི་རབས་འདི་རྫོགས་ཚར་ཡོད་ལ་མི་རབས་གཉིས་པ་ལ་ག་རེ་ཡོང་གི་ཡོད་མེད་དེ་ད་ལྟ་ལམ་སང་རྟོགས་ཐུབ་ཡ་དེ་རེད་དོ། དཔེར་ན་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་འགྲོ་ན་ཕྲུ་གུ་དེ་ཚོ་སྐད་ཆ་བཤད་སྟངས་རེད་ག་རེ་ཡིན་ན་དཔེ་མ་སྲིད་པའི་གི་ད་ཛ་དྲག་པོ་རེད་དོ། འདི་ཡིན་དུས་ད་ལྟ་ང་ཚོ་དགེ་རྒན་རྣམ་པ་ཡིན་ན་འདྲ་ཕ་མ་རྣམ་པ་ཡིན་ན་འདྲ་དངོས་གནས་དྲང་གནས་དཀའ་བ་དང་ལེན་ངལ་བ་ཁྱད་བསད་ག་ཚོད་དཀའ་ལས་རྒྱག་འདི་སུའི་ཆེད་རྒྱག་ཡོད་རེད། རྒྱལ་ཁབ་དང་མི་རིགས་དེ་གི་སྐད་ཡིག་སོ་སོ་ང་ཚོ་བོད་པ་ཡིན་དུས་བོད་པའི་སྐད་ཡིག་ཐོག་ལ་དངོས་གནས་དྲང་གནས་ཀྱི་དཀའ་ལས་རྒྱག་དགོས་གལ་ཆེན་པོ་རེད། དེ་སྤྱིར་བཏང་ད་སྤྱི་ནོར་སྐྱབས་མགོན་རིན་པོ་ཆེ་མཆོག་གི་མཚན་གནས་དེ་མ་འཁུར་དགོས་དུས་སུ་དེ་ཁོང་གི་བཀའ་སློབ་རིམ་པ་རྣམས་ལྟ་དང་གསུང་ཆོས་བཀའ་སློབ་མཛད་རྣམ་དུ་སོང་ན་རྣམ་པ་ཚོ་མཇལ་དང་ཨ་ནི་བོད་ཀྱི་སྐད་ཡིག་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་བོད་ཟེར་ཡ་དེ་ད་ཤིང་སྡོང་དེ་གཅིག་པ་རེད་གསུངས་འདུག་ཤིང་སྡོང་། ཤིང་སྡོང་དེ་ཁོ་ཅིག་ཆར་ཆུ་དུས་ཚོད་ལ་མར་ཞིག་འགྲོ་ཡ་ཅིག་རེད་མ་གཏོགས་དངོས་གནས་གསོན་པོ་ལ་རྒྱུན་རིང་མོ་གནས་ཐུབ་མ་ཟེར་ཡ་ཡོད་ར། འོན་ཏེ་ཡིན་དུས་ང་ཚོ་སྐད་ཡིག་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར། དེ་ཡིན་དུས་ད་ལྟ་ང་ཚོ་ཆེ་འདིར་འདུག་ལྟ་བ་ཡིན་ན་ཧྥ་རན་སི་ལ་ད་ལྟ་གཟའ་མཇུག་གི་སློབ་གྲྭ་དེ་འདྲ་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་ལྟ་ང་ཚོ་ཅིག་ཡུལ་དེ་པ་འདི་ཟླ་བ་དྲུག་ཏུ་འགྲོ་བ་རེད། དེའི་བརྒྱུད་རིམ་ནང་ལྟ་བ་ཡིན་ན། མང་ཆེ་ཤོས་དེ་དེ་ལ་ཆེས་དགའ་ཞེན་བྱེད་པ་དང་། འདི་ནི་སློབ་སྦྱོང་སྦྱང་ཕྱོགས་དང་བསླབ་གཉེར་དང་ཅིག་འབད་བརྩོན་བྱེད་སྟངས་ཀྱི་རྣམ་པ་སོགས་ཀྱི་ཚང་མར་དང་དགེ་རྒན་དང་ཕ་མ་ཚང་མ་གི་ཅིག་བྱེད་བཞག་པའི་གི་འབྲས་བུ་དེ་ལྟ་བ་ཡིན་ན་དངོས་གནས་དྲང་གནས་ཚད་མཐོན་པོ་འགྲོ་ཡིན་ས་རེད། ཁ་སང་ཡིག་ཚད་གྲུབ་འབྲས་དང་ཆ་ཚང་ང་གཅིག་བསྟན་སོང་། ད་གཅིག་བྱས་ན་དགེ་རྒན་རྣམ་པ་གི་ཡག་ཡག་ཅིག་དཔེ་ཡིན་ན་མི་ཤེས་ཏེ། དེ་ཡིག་ཚད་ཀྱི་བརྒྱ་ཆ་དང་དངོས་གནས་དྲང་གནས་ཀྱི་དཔེ་ཚད་མཐོ་པོ་རེད་དོ། བརྒྱ་ཆ་70 བརྒྱ་ཆ་90ནས་ཡར་ཡོད་ཆོག་ཀྱང་དེ་འདྲ་དཔེ་ཚད་མཐོ་པོ་རེད། ག་རེ་ཟེར་ན་ང་ཚོ་ཧབ་ཏ་གཅིག་ནང་ན་གཟའ་མཇུག་མ་གཏོགས་ཡོད་མ་རེད། ཟླ་བ་གཅིག་ནང་ཉི་མ་བཞི་མ་གཏོགས་ཡོད་མ་རེད། ཡིན་ན་ཉི་མ་བཞི་དེ་ཙམ་མ་ཡིན་པའི་ནམ་ཞག་རྒྱུན་ནས་ཕ་མ་དང་བུ་ཕྲུག་ཚང་མ་གི་ནང་ལོགས་ལ་ཨ་ནི་ཅིག་དེ་ཚོ་ཐོག་ལ་སྦྱང་གི་ཡོད་པའི་རྟགས་མཚན་རེ་ཆེན་པོ་འདུག་དེ་ཡིན་དུས་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་གི་སློབ་གྲྭ་དེ་ད་ལྟ་ཟླ་བ་དྲུག་དེ་གཅིག་པོ་མ་རེད། ཧྥ་རན་ས་གནས་དེ་ཧྥ་རན་ས་གནས་འདི་ལ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་བསྐལ་པ་ཇི་སྲིད་ནས་དེ་སྲིད་བར་ལ་ང་ཚོ་གི་སློབ་གྲྭ་དེ་མཇུག་སྐྱོང་དུ་ལྟ་ཡག་གི་དམིགས་ཡུལ་དེ་ཆ་ཆ་ཚང་གི་ཡོད། དེ་ནང་བཞིན་གྱི་ད་ལྟ་ང་ཚོ་འདི་ཚོགས་ཡུལ་དེ་ཏིས་ད་ཟླ་བ་ཟླ་བ་གཅིག་གི་གུང་སེང་དེ་ཆེན་པོ་དེ་ཆགས་བསྡད་ཡོད་རེད། མ་འོངས་པ་ཡང་བརྒྱུད་རིམ་གཞན་པ་ཅིག་གི་ཐོག་ནས་ང་ཚོས་ཡང་ད་ལྟ་འབད་བརྩོན་བྱེད་བཞིན་པ་འདྲ་ཡིན། དེ་ཚོ་ཡང་འདི་རྒྱ་འདི་རྗེས་སུ་ནི་ངས་དེ་རིང་འདི་ལས་ཁ་གསལ་བོ་ཡང་ཞུ་ཤེས་ཡ་དང་ཐག་ཆོད་ཡ་གང་མེད་དེ། ཡིན་ན་རྣམ་པ་ཚོ་སེམས་ཤུགས་མ་ཆག་དང་ཚོགས་ཁང་འདི་འཛིན་གྲྭ་ཚོགས་སའི་སྐོར་ལ་ང་ཚོས་ད་བྱེད་ཀྱི་མང་ནི་མ་ནི་བྱེད་ཀྱི་ཡིན་ལ། བྱེད་ས་ས་ཆ་དེ་ཚོ་ཆ་ཚང་འདུག་ལམ་ཁ་དེ་ཚོ་ཆ་ཚང་འདུག་ཨ་ནི་དེ་ཚོ་ད་ལྟ་བར་ལ་ང་ཚོ་རིམ་པ་མང་པོ་འགྲོ་ཚར་ཡིན། ཨ་ནི་སྣང་དག་མེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ངས་དེ་རིང་འདི་ནས་མང་པོ་མང་པོ་གང་ཤེས་ཡ་མེད། དེ་རྣམ་པ་ཚོ་ཚང་མ་ད་གུང་སེང་ལ་ཐུག་འགྲོ་ཡོད་རེད། དེ་ཡིན་དུས་དེ་ལ་ངས་ཅིག་མང་པོ་ཞུ་དཀའ་ཚ་བ་ཆེན་པོ་འདུག་ད་དེ་རིང་ནས་བཟུང་ནས་ངས་འདི་སློབ་གྲྭ་ནང་ནས་སྐད་ཆ་བཤད་ཡ་དེ་ཡང་མཐའ་མ་ནས་ཆགས་འགྲོ་གི་རེད། རྒྱུ་མཚན་གང་ཟེར་ན། ང་ལོ་ད་བསྟུད་མར་ཐེངས་གཉིས་བསྡད་དུས་ལོ་4་ལ་ད་རྒྱུན་ལས་བྱས་བསྡད་བསྡད་པ་རེད། སྐབས་གཅིག་ལ་ཚོགས་གཙོ་རེད། སྐབས་གཅིག་ལ་རྩིས་པ་རེད། ཡིན་དུས་དེ་རིང་ངས་འདི་ནང་ནས་སྐད་ཆ་བཤད་དེ་མཐའ་མ་འདྲ་བོ་རེད། སང་ཉིན་དེ་ལ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་དེ་འོས་བསྡུ་བྱས་ནས་ཨ་ནི་རྒྱུན་ལས་གསར་པ་ཕེབས་ཡོང་གི་རེད། གསར་པ་ཕེབས་མཁན་རྣམ་པ་ཚོགས་གཙོ་ནས་བརྩིས་པའི་རྒྱུན་ལས་སུ་དང་སུ་ཕེབས་ཡོང་ན་སློབ་གྲྭ་འདི་གི་ཐོག་ལ་ལྟ་སྐྱོང་གཟིགས་སྐྱོང་བྱེད་ཡ་དེ་ཁོ་འགྱུར་བ་ནམ་ཡང་ཡོད་མ་རེད་ཟེར་གཅིག་ཡིན། མཐའ་སྡོམ་དེ་ལ་ཞུ་ཡ་དེ་ལ་ང་ཚོ་འདི་རེད། སློབ་གྲྭ་དེ་གི་དམིགས་ཡུལ་གཙོ་བོ་ག་རེ་རེད། ང་ཚོ་སྐད་ཡིག་རང་རེད་མ་གཏོགས་དེ་ལས་འཕྲོས་པའི་ང་ཚོ་གང་ཡང་འགྲོ་ས་ཡོད་མ་རེད། ན་ཆབ་སྲིད་ཡོད་མ་རེད། ན་ཅི་ད་ཅི་ཡོད་གཞི་དེ་ཞབས་བྲོ་དང་འགྲན་བསྡུར་ལ་སོགས་པ་དང་དེ་སློབ་གྲྭ་འདི་གི་མིང་ཐོག་ནས་རྩ་བ་ཉིད་ནས་བཏང་གི་མིན་ཟེར་ནས་སྔོན་མ་ཚོགས་ཆེན་ཐོག་གྲོས་ཆོད་བཞག་ཡོད་རེད། དེ་ད་ངས་འདུག་ལྟ་བ་ཚོད་དཔག་བྱས་པ་ཡིན་ན་ད་རྒྱུན་རིང་པོ་གནས་ཡི་རེད། རྒྱུ་མཚན་ག་ཟེར་ན་ང་ཚོ་སྒྲིག་གཞི་བཅས་གཏན་འབེབས་བྱས་ཡོད་རེད། སློབ་གྲྭ་ད་རང་གི་ཨ་ནི་མདོ་ཁམས་ཆུ་བཞི་སྒང་སྒྲིག་འཛུགས་པས་བྱས་པའི་ཡང་དེ་སྟངས་འཛིན་བྱེད་ཀྱི་རེད་དྲན་གྱི་འདུག་དེ་མ་གཏོགས་དེ་རིང་ཁ་སང་གནས་ཚུལ་ཛ་དྲག་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་དངོས་གནས་ཁ་ཚ་གཏིང་ཚ་བཤད་དགོས་རེད་བ། ཨ་ནི་ཁྱེད་ང་ཚོ་བླ་མ་ཕེབས་ཀྱི་འདུག་ཡིད་ལ་ཕེབས་སུ་ང་ཚོ་འཛིན་གྲྭ་བཅར་དགོས་འདུག་ཟེར་ཡ་འདྲ་བོ་དང་། ཕ་གི་ལ་ཡང་གཞན་པ་བླ་མ་ཅིག་ཕེབས་ཀྱི་འདུག་ཅིག་བཅར་ཡང་ང་ཚོ་ཀའོ་ཚང་གི་མཛད་གཙོ་རྣམ་པ་མང་པོ་ཞེ་ཅིག་སླེབས་ཀྱི་འདུག་འདུག་བ་ལ། དེ་འདྲ་དུ་ཚོ་ལ་ཅིག་ཕེབས་བསུ་བཏང་ཡ་རྒྱུག་ཡ་བྱས་པ་ཡིན་ན་མང་པོ་སྤུ་གུ་དུ་ཚོ་ཅིག་ང་ཚོ་སྐད་ཡིག་གི་འཛིན་གྲྭ་རང་དང་དམིགས་ཡུལ་འདི་གི་ཡང་ལོགས་སུ་གྱུར་པ་གི་ལས་ཀ་བྱེད་དགོས་གནས་སྟངས་ཆགས་སོང་བ་ཡིན་ན་ང་ཚོ་དཔེ་དཀའ་ངལ་འཕྲད་འདུག་རྒྱུ་མཚན་ད་ལྟ་བར་ལ་འདི་ལ་གང་འཕྲད་མ་སོང་སྟེ། སྤྱི་ཚོགས་རྒྱལ་ཁབ་གཞན་པའི་བརྒྱུད་རིམ་ནང་ལྟ་དང་དངོས་གནས་དེ་ལ་དཀའ་ངལ་འཕྲད་འདུག་རྐྱང་རེད་དོ། དེ་ཡིན་དུས་དེ་གང་ཡིན་གྱི་ལ་བེད་སྤྱོད་བཏང་ཆོག་མ། ང་ཚོ་བེད་སྤྱོད་བཏང་ཆོག་ས་དེ་སློབ་གྲྭ་དེ་སྡེ་ཚན་གཉིས་བཞག་ཡོད། སྐད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དང་འབྲེལ་བའི་དེ་ལ་ཨ་ནི་ཅིག་ད་བྲིས་རྩོམ་རེད། རྩོམ་རེད་ལ་སོགས་པ་ད་བོད་ཡིག་ཐོག་ནས་གང་ཨ་ནི་ཆ་ཤས་ལེན་ས་བ་ནས་དེ་གཅིག་བྱས། གཉིས་པ་དེ་ཞི་བདེ་གཟེངས་རྟགས་ཉིན་མོ་དེ་ལ། ཡང་དེའི་ཉིན་མོ་དེ་ལ་ཡང་ད་ལྟ་བོད་རིགས་ཚོགས་པ་གཙོས་པའི་གི་མཛད་གཙོ་རྣམ་པ་གི་དེ་ཚོ་ལ་ཆ་ཤས་ལེན་ས་གི་གོ་སྐབས་ནི་མང་པོ་བཞག་འདུག་འོ་འདི་ལ་རེད་མ་གཏོགས་དེ་ལས་འཕྲོས་པའི་སློབ་གྲྭ་དེ་གི་མིང་ཐོག་ནས་གང་ཡིན་གྱི་ལམ་ཁ་ཡོད་མ་རེད་ཟེར། རྣམ་པ་ཚོ་འདི་ཡི་གེ་མི་དགོས་མ་བྱེད་རོགས་གྱིས། དེ་སྐད་ཡིག་རང་ཆེད་དུ་ཡིན་མ་གཏོགས་དེ་ཅིག་ཆོལ་ཁ་བྱེ་བྲག་པ་གཅིག་དང་ལུང་ཚན་བྱེ་བྲག་པ་གཅིག་དང་ཡང་ཅིག་ཕྱོགས་གཏོགས་དེ་གཉིས་ཕྱོགས་གཏོགས་དེ་དེ་ལ་དམིགས་ཡུལ་ཅན་ཅི་ཡང་བཙུགས་མེད་ཟེར་ཏེ། འོ་འདི་འདི་རྣམ་པ་ཚོ་དེ་ཚོ་ཐོག་ལ་མང་པོ་རྩ་བ་ཉིད་སེམས་ཁྲལ་དགོས་ས་མེད། ང་ཚོ་གི་ཡིག་ཐོག་ལ་ཕབ་གྲོས་ཆོད་བཞག་ཐུབ་པའི་བྱས་ཀྱི་ཡོད། འོ་འདི་ལ་ཡང་དེ་སྲིད་ཤེས་ཀྱི་མ་བྱས་པ་ཡིན་ན་ཀྱི་མང་པོ་ཅིག་ཡང་དོགས་པ་རྣམ་རྟོག་ག་བསྡད་ཡོད་སྲིད་པ་ར། དེ་ཚོ་ག་རྩ་བ་ཉིད་དོགས་པ་རྣམ་རྟོག་དགོས་ས་མེད་ཟེར་དེ་འདྲ་ཡིན། ནམ་ཞག་རྒྱུན་ལྡན་ང་ཚོ་དེ་ཚོ་ཐོག་ཆ་ཤས་ལེན་དགོས་ས་དེ་ང་ཚོ་ལ་དམིགས་བསལ་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་ཡོད། དེ་ཚོ་གི་ཐོག་ནས་ནི་ཅིག་ཚོགས་པ་གཞན་དང་འདྲ་མཉམ་གྱི་འགྲོ་བསྡད་ཡ་དེ་ཟློས་གར་ངོས་ནས་འགྲོ་ཡོད་མ་གཏོགས་སློབ་གྲྭ་དེ་གི་ཐོག་ནས་ཨ་ནི་དེ་འདྲ་གང་ཡིན་ཅིག་གི་འགྲོ་ས་གི་ལམ་ཁ་མེད། འོ་འདི་འདྲ་ཅིག་བཤད་ཡ་ཡིན། ཨ་ནི་ད་མ་འོངས་པ། ད་ལྟའི་ཟླ་བ་6་གཅིག་པོ་མ་ཡིན་པའི་མ་འོངས་པ་ད་རྒྱུན་རིང་པོ་ག་ཚད་སྤུ་གུ་དེ་སློབ་གྲྭ་བཏང་དགོས་ན་ད་སྤུ་གུ་ག་ཚད་བཏང་དགོས་ན་རྣམ་པ་ཚོ་དེ་ཚོ་ཤུགས་རྒྱག་དགོས་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་ད་ང་ཚོ་ཁ་བཤད་ཡ་ཙམ་མ་ཡིན་པའི་དོན་དག་ངོ་མ་གི་ཐོག་ལ་ཞིབ་འཇུག་བྱས་བབ་ནས་གཅིག་ལྟ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལྟ་གི་ཆུང་སྐྱེས་དེ་ཚོ་དཔེ་གནས་སྟངས་སྐྱོ་བོ་རེད་ད། དཔེར་ན་ག་བ་འཛོམས་པ་ཡིན་ན་ཀྱི་བོད་པའི་གི་ངོ་བོ་འདྲ་ཞུ་ཞུ་མཐོང་གི་མི་འདུག་ཅིག་དུག་ལོག་དེ་ཁྲ་བབ་བབ་གོང་སླེབས་མ་གཏོགས་དེ་སྐད་དང་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་སྐད་དཔེ་ཉུང་ཉུང་དྲན་གྱི་འདུག་མང་ཆེ་ཤོས་དེ་ད་སོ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 ་རྒྱལ་ཁབ་དེ་གི་ཐོག་སྐད་བཤད་དེ་འདུག་འོ་འདི་འདི་ཚོ་ཐོག་ལ་ནི་གང་ཡག་ཡག་བཟོ་རོགས་བྱེད་ཟེར་ནི་མཐའ་སྡོམ་དེ་ལ་རྣམ་པ་ཚང་མ་ད་གུང་སེང་ཐུག་འགྲོ་བ་འདུག་སྤུ་གུ་དེ་གུང་སེང་བཏང་དུས་ནས་ཀྱང་ངས་དེ་ལ་མང་པོ་བཀག་མེད། རྣམ་པ་ཚོ་ཆ་ཤས་ལེན་ཡ་ཡོད་ཟེར་གྱི་འདུག་ཚ་བ་ཞུ་འདུག་མ་འགྲོ་མ་སོང་ཞུ་རོགས་བྱེད་འདུག་མ་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཁེ། དེ་ནས་ད་ང་ཚོ་གི་དགེ་རྒན་རྣམ་པ་དེ་ཟེར་ན་མི་འདུག་ཨོ་དེ་ཡི་ཐོག་ནས་ད་ལྟ་ན་ང་ཤེས་ཡོན་སྐོར་ལ་ཡང་མ་ང་འདྲ་པོ་ཞིག་འགན་འཁྱེར་འགྲོ་ཡོད་རེད། ཨོ་དེ་རེད་རེད། དེ་ཡི་ཐོག་ནས་དེ་ནི་དམིགས་སུ་བཀར་ཞུ་ཡ་གཅིག་པ་བྱས་པ་ཟེར། ད་ད་ལྟ་བར་དུ་ང་ཚོ་ཟླ་བ་ཕལ་ཆེར་5་6་འགྲོ་མ་རེད། ཨོ་དེ་འདྲའི་ནང་གི་སློབ་ཚན་འགྲོ་ཡོད་རེད། ཨོ་དེ་རེད། དེའི་ཕ་རོལ་དུ་དེ་དངོས་གནས་དྲང་གནས་ང་ཚོ་ཨོ་ས་ཡིན་གྱི་མ་རེད། ཚང་མས་ཧུར་ཐག་པ་དང་ཡག་པོ་གནང་སོང་། དེ་ནས་ཡིན་ན་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ང་ཚོ་སློབ་གྲྭ་དེར་སྒྲིག་གཞི་བཅོས་རེད། སྐུ་མཁྱེན། ད་དེ་རུ་ཁྱོད་ཚོ་རྣམ་པ་ཚོ་གི་སུ་དང་སུ་ཡིན་ན་འཐུས་ཤོར་མ་གཏོང་རོགས་གྱིས། སྒྲིག་གཞི་དེ་སྦོ་ལུག་ཚ་ཡི་ཤོག་གུ་དེ་རེད་ནི་ཕལ་ཆེར་མིན་ན་མི་གཅིག་གིས་ག་རེ་བྱས་ཀྱང་འགོར་འགྲོ་བཞག་ཡོད། ད་ལྟ་སྒྲིག་གཞི་བཅོས་ཚར་ཡི་ཤོག་གུ་དེ་སྒྲིག་གཞི་དེ་ལག་པ་འགྲོ། སྒྲིག་གཞི་གཏན་འབེབས་བྱས་ཐོག་དེ་ག་རེ་བྱས་ཡོད་ཟེར་ན་མང་མོས་གོ་ཐོས་བྱས་ནས་རང་བཞིན་རོགས་སོགས་ཀྱི་གནས་བབ་ལ་བསྟུན་ནས་ཀྱི་ང་ཚོ་གོ་ཐོས་རབ་དང་རིམ་པ་བྱས་ནས་གཏན་འབེབས་བཟོ་ཡོད། འོ་དེ་རེད། སྒྲིག་གཞི་དེ་དེ་ཕ་མ་རྣམ་པ་ཚོ་འདུག་གི་ཐུགས་འགན་བཞེས་དགོས་ཀྱི་ག་རེ་ཡོད་རེད་ཟེར་ན། སྤུ་གུ་དུས་ཐོག་ལ་སྐྱེལ་དགོས་པ་གཅིག། སྤུ་གུ་ཐེངས་མ་གཉིས་བསྟུད་མ་གཉིས་ལ་དེ་རིང་གཟའ་སྤེན་པ་དེ་ལ་སླེབས་མ་ཐུབ། རྗེས་མ་གཟའ་སྤེན་པ་དེ་ལ་སླེབས་མ་ཐུབ། ཡང་གཅིག་མིན་གཉིས་ང་ཚོ་དགེ་རྒན་ངོས་ནས་དོ་སྣང་བྱས་ནས་ཕ་མ་ལ་འབྲེལ་བ་བྱས་པ་རེད། ཕ་མ་ཚོའི་ངོས་ནས་དེ་ཡི་དཔག་པའི་གནས་ལུགས་རྒྱུ་མཚན་གྱི་སྐོར་ལ་ཡང་དག་པ་ཅིག་འགྲེལ་བཤད་རྒྱག་ཡ་དེ་དགོས་ཀྱི་རེད། དེ་བྱས་ཏེ་ངས་ཚོགས་པ་ནང་ནམ་རྒྱུན་ཞུ་གི་རེད། ག་རེ་བྱས་ཏེ་རེད་ཟེར་ན་ང་ཚོ་ཕལ་ཆེར་ན་ཉི་མ་གཅིག་ཉི་མ་གཉིས་རང་གི་འཚེར་སྣང་ཅིག་སླེབས་ཡོད། འཚེར་སྣང་དེ་ཡོད་དུས་སྤུ་གུ་དེ་ག་རེ་བྱེད་ཀྱི་རེད། སློབ་གྲྭ་གཏོང་ཡ་ཨུ་ཚུགས་ཅིག་སླེབས་ཡོད། དེ་སླེབས་ཤོག་ཟེར་ན་སྤུ་གུ་དུས་ཚོད་བྱས་ཚར་ཏེ་སློབ་གྲྭ་འདི་ནང་འདི་ནང་སླེབས་ཚར་ཡོད་ཞུ་གི་དེ་དགེ་རྒན་ཚོ་ཁོ་ཐག་པ་ཐག་བྱས་ཀྱི་ཅིག་སྤུ་གུ་ཚོ་གཅིག་མཚུངས་བྱས་འགྲོ་ས་ལམ་ཁ་དེ་ནང་ཁོ་ཡ་དེར་སླེབས་ཡོད། དེ་སླེབས་ཡོད་དུས་ང་ཚོ་ག་རེ་བྱེད་ཀྱི་རེད། དུས་ཚོད་བཏང་བ་དེ་མ་འོངས་པ་ང་རང་ཚོ་སྐད་རིགས་དེ་རེད། ཕ་མ་རྣམ་པ་ཚོ་ང་ཚོ་དང་དྲང་པོ་བཤད་པའི་ཏོག་ཙམ་འགན་ཆུང་ཡོད་དེ། ཕ་མ་རྣམ་པ་ཚོ་སྤུ་གུ་ཚོར་ཀུན་སྤྱོད་སྲུང་སྐྱོབ་ཁུག་ཁུག་གཏོང་དང་ཧང་སོང་ཡ་རེད། དཔེ་སྤུ་གུ་དེ་གཅིག་འཚར་ལོངས་བྱེད་མི་ཐུབ་དཀའ་ངལ། འཚར་ལོངས་བྱེད་འོས་དུས་སོ་སོའི་གི་རིག་གཞུང་དུ་འཚོ་མི་ཐུབ་དཀའ་ངལ། ཏོག་ཙམ་ལོ་ན་ཡར་ཙམ་སླེབས་རང་མགོ་ཐོན་མི་ཐུབ་དཀའ་ལས་ད་ག་རེ་བྱེད་དགོས་སམ་ཞེད་སྣང་། དེ་ང་ཚོ་ཚོར་ཡོད་རེད། དེ་རེད་དེ་དེ་ནི་བྱེད་འོས་དུས་ང་ཚོའི་ངོས་ནས་དངོས་གནས་དྲང་གནས་མ་ཆུད་པ་ང་ཚོ་དགེ་རྒན་ཚོའི་ངོས་ནས་འདྲ་པོ་བྱས་ན། ལས་ཀ་ཆེ་ཕྲ་ཆུང་ཙག་ག་རེ་བྱས་ན་ང་ཚོ་མང་མོས་ཐོག་འགྲོ་ཡོད། དེ་ཕལ་ཆེར་མ་ན་ཁྱོད་ཚོ་གི་སེམས་ཁྲལ་རྩ་ནས་དགོས་ཀྱི་མེད། ང་ཚོ་དགེ་རྒན་ཚོ་ལ་ཟུར་དུ་གི་དེ་ནི་བྱས་ན་འགྲིག་གི་ཡོད། དེ་ཁྱོད་རང་ཚོ་མ་འོངས་པ་འགྲིག་གི་དེ་ཚོ་ག་ལེ་ག་ལེ་ག་ལེ་བྱས་ནས་དེ་ནི་བྱས་ན་མཐོང་ཡོང་གི་རེད། གལ་ཆེ་གི་དེ་ག་རེ་ཟེར་ན་འདི་ཡི་ཁ་གཉིས་ངོས་ནས་ཁྱོད་རང་ཚོ་ཕ་མ་དང་སློབ་གྲྭ་འདི་ཡི་ཐོག་ལ་འགྲིག་གི་ཆོད་དེ་ཡི་ཐོག་ལ་དེ་ནི་ད་ལྟ་ཁྱིམ་བདག་རྣམ་པ་ཚོ། ཨ་ནི་འདི་ནང་ལ་སོ་སོའི་སྤུ་གུ་དེ་ཡང་ཅིག་འདོད་བློ་མ་གང་ལ་སོགས་གནས་ཚུལ་འདྲ་མི་འདྲ་ཡོང་སྲིད་གི་རེད། མི་སྲིད་ཀྱི་ལྟ་ལུགས་གཏོང་ཚུལ། དེ་འདྲའི་གནས་ཚུལ་གང་ཞུས་པ་ཡིན་ཟེར་ན་དགེ་རྒན་ཚོ་ནི་ངོས་ཀྱི་ལྟ་ལུགས་གཏོང་ཚུལ་ཡིན་ན་རེད། འཛིན་གྲྭ་འདི་ཡི་ཐོག་ནས་ཡིན་པ་རེད། དུས་ཚོད་ཡིན་ན་རེད། དེ་ཅིག་བར་བར་ཅིག་སྐུ་མཁྱེན་ཆུ་ཚོད་དེ་བྱས་ནས་ང་ཚོ་རྒྱབ་ལོགས་དེ་བྱས་ནས་སོ་སོའི་གྲོགས་པོ་གྲོགས་མོ་ཡིན་ནོ་དེ་ཡི་བར་དུ་བར་བར་རྩ་ནས་མ་བཤད་ཨ། དེ་ཅི་ཟེར་ཏེ་པ་རུ་ཅི་རེད་སྐད་ཆ་དེ་སྐོར་ར་སྐྱོར་བ་ནི་དེ་རུ་གྲོགས་པོའི་གྲོགས་པོའི་ཟེར་སྐོར་ར་རྒྱག་ཡོང་། དེ་རེད་རེད་སོ་སོ་ནག་པོ་ཆགས་ནོ། འདི་ང་ཚོ་བཤད་ས་གི་ཁོར་ཡུག་དེ་ཡོད་རེད། ག་རེ་ཡོད་རེད་ཟེར་ན་དེ་གནས་ཚུལ་གང་ཡིན་པ་དེ་ཁྱོད་རང་ཚོ་གལ་སྲིད་མ་རེད་བ་ཞུ་ཚེ་ཡི་གེ་བཏང་ན་འགྲིག་གི་རེད། ཡི་གེ་བཏང་ན་གི་ཤེས་དགོས་ཡོད་རེད། དེ་ནང་གི་ང་ཚོ་རྒྱབ་ལོགས་ལ་སྟངས་འཛིན་བྱས་ནས་ཆོས་ཁུལ་དུ་ཚོགས་པ་ཡོད་རེད། མ་གཏོགས་འདི་རང་རང་ཆ་ལ་ཅི་རྩ་ནས་བྱེད་ཡ་ཡོད་མ་རེད། དེ་རེད་རེད་ཁྱོད་རང་ཚོ་གནས་ཚུལ་དེ་འདྲ་ཡོད་ཡ་ཞུ་གོ་དེ་རེད། བར་བར་དུ་ངུ་ཆུ་དང་ང་རང་ཚོ་སྤྱི་ཚོགས་དང་ཁོར་ཡུག་གི་སློབ་གྲྭ་འདི་ཡི་ཁོར་ཡུག་གི་ནང་ལ་ཅིག་ང་ཚོ་རྙོག་གླེང་འདྲ་པོ་ཅིག་རྩ་ནས་བཟོ་མི་དགོས་པའི་ཐོག་ནས་སོ་སོས་ཡི་གེ་བཏང་། དགེ་རྒན་ལ་ཡི་གེ་བཏང་རྗེས་དགེ་རྒན་དེ་གི་ཤེས་ཡོན་དགེ་རྩ་ལས་ཤེས་ཡོན་མཁན་དེ་གི་ཚོགས་འདུ་འདི་མོ་ནས་བསྐོང་རོགས། སློབ་གྲྭ་འདི་གི་ཤེས་ཡོན་དང་འབྲེལ་བ་རེད་ད། དེ་རེད་འོ་དེ་སློབ་གྲྭ་འདི་ལ་ཅིག་རྩོད་རྒྱག་ལ་སོགས་པ་རེད་ཅིག་དེ་རྩ་ནས་མ་བྱེད་པ། གཉིས་ཐད་ནས་གལ་ཆེ་ཤོས་དེ་མགོ་མགོ་ལ་འགྲིག་གི་ནང་ལ་ཆབ་སྲིད་སྐོར་ལ་ད་ནི་ཚོགས་གཙོ་ལགས་ཀྱིས་ཆུ་ཚོད་གསུངས་སོང་། ཆབ་སྲིད་སྐོར་ལ་སྐུ་མཁྱེན། ད་རྩ་ནས་འདི་སློབ་གྲྭ་གི་ར་བ་འདི་ཡི་ནང་ལོགས་ལ། ཆབ་སྲིད་མི་སྣ་གི་གནས་སྟངས་ཡིན་ཀྱང་རུང་། ཆབ་སྲིད་ཁོར་ཡུག་གི་གནས་སྟངས་ཡིན་ཀྱང་རུང་། ཤོག་ཁག་དང་ཆོས་ལུགས་ལ་སོགས་པའི་གནས་སྟངས་ཕར་ཚུར་ཐད་ཀྱི་གྲ་འགྲིག་མ་འགྲིག་སྐུ་མཁྱེན་རྩ་ནས་མ་གསུང་རོགས། དེ་སློབ་གྲྭ་འདི་ནང་ལ་མ་ཚད་ནས་ཁྱོད་རང་ཚོ་དེ་ལ་ཅི་ནང་ལ་སྐུ་མཁྱེན་ཕ་མ་རྣམ་པ་ཚོ་དེ་ལ་ཅི་ནས་དེ་ཚིག་དེ་རྩ་ནས་མ་བྱས་མ་གཏོགས་སྤུ་གུའི་སེམས་པ་དེ་ག་རེ་བྱས་དྲག་གི་རེད། དཀོན་མཆོག་གསུམ་ངས་དྲངས་པའི་རྫོགས་པོ་བཟོ་བྱ་ཡི་རྡོག་པོ་བྱས་ན་དེ་རེད། དེ་ག་རེ་བྱས་རེད། ང་རང་ཚ་གོང་དུ་ཨ་ནི་འདི་ནས་ཧྥ་རན་སི་ལ་བོད་མི་ག་ཚོད་ཅིག་རེད། དེ་ནས་རེད་འོ་དེ་ཁོ་སུ་ཡིན་ན་བསམ་པ་རེད། དང་པོ་ཉིད་རེད་བློ་ཐག་ཉེ་པོ་རྩ་ནས་ཡོད་མ་རེད། ཁོ་སུ་ཡིན་ན་བསམ་པ་འདྲ་པོ་ཅིག་ཇོ་ལོ་ལ་ཅིག་ལྟ་ཡི་རེད། དོགས་པ་ནང་དུ་བྱས་ཡི་རེད། ཨ་ནི་ཇོ་ལོ་སླེབས་འོ་དེ་ང་གི་གནས་ཚུལ་བཀྲ་མ་ཤིས་པ་ཡོང་ཚོད་ཁོ་མགོ་ལ་ཕུང་བྱས་ནས་སོ་སོ་མཐོང་མ་འདོད་པ་ཅིག་རེད། དེ་རྡོག་རྡོག་བྱས་ནས་ཚུར་ཁ་ལ་ཅིག་སྐོར་སྡུག་བསྔལ་དེ་སོ་སོས་བཟོ་གི་རེད། དེ་སྡུག་བསྔལ་དེ། ཕར་མཐོང་མ་འདོད་པ་དེ་སོ་སོས་བཟོ་བྱ་རེད། དེ་རེད་འོ་དེ་བྱས་ཙང་དེ་འདྲའི་ཁོར་ཡུག་ཚོགས་པ་ཆགས་ཟེར་ན་ཨ་ནི་ང་རང་ཚོའི་སྐད་ཡིག་དེ་ཚོ་སྲུང་སྐྱོབ་དེ་མི་རིགས་ཆེད་དུ་ཡིན་ཟེར་ཡ་དེ་ཨ་ལས་ཆུང་ཆུང་རེད། ཨ་ནི་ང་རང་ཚོའི་མི་རིགས་རྦད་དེ་ཆེ་རྩ་མེད་འགྲོ་བ་རེད་ནི་ཡོད་མ་རེད། ཆེ་མེད་རེད། གཅིག་པ་གཅིག་རྐྱང་རེད། དེ་རེད་འོ་དེ་ཆབ་སྲིད་ཀྱི་སྐད་ཆ་རྩ་ནས་བཤད་ཆོག་མ་རེད་འདི་ནང་ལ། དེ་ཁྱོད་རང་ཚོ་ནང་འདྲ་པོ་ཡིན་ན་དེ་ནི་རྩ་ནས་མ་བྱེད་རེད། དཔེར་ན་ཕྱི་རྒྱལ་དེ་ཚོ་ནང་ཡིན་ན་ག་རེ་བྱེད་ཀྱི་འདུག་ནང་ལ་བཟའ་ཚང་དེ་ཚོ་རྒྱབ་འདྲེ་བྱུང་ན་དང་པོ་སྤུ་གུ་ཕར་ཁུ་སིམ་གཅིག་ལ་བཤད་བྱ་ཡིན། དེ་ནས་ཡི་གེ་ནས་ཚུར་ཡོང་ཁྱོད་ག་རེ་བྱས་སོང་ངས་ག་རེ་བྱས་སོང་བཤད་ཀྱི་རེད། དེ་ག་རེ་བྱས་ཏེ་ང་ཚོ་མི་དེ་དེ་ཚོ་དེ་སྦྱང་དགོས་རེད། དེ་རེད་འོ་དེ་ཁྱོད་རང་ཚོ་ནང་ལ་སླེབས་འོ་དེ་ལ་སྐུ་མཁྱེན། ང་ཚོ་དགེ་རྒན་ཚོ་གི་འཛིན་གྲྭ་འདི་ཡིན་ནོ་ལ་ཆུ་ཚོད་2-3་ཐོག་ལ་སློབ་ཚན་དེ་ཁུ་ཏག་པ་ཏག་བྱེད་ཀྱི་རེད་མ་གཏོགས་སྤུ་གུའི་བཀོད་ཤུགས་དང་དེ་ཚོ་མང་པོ་ཅིག་ནང་ལ་ང་ཚོ་ཉམས་ཞིབ་བྱས་ཐུབ་མ་རེད། དེ་ཉམས་ཞིབ་བྱས་ཏེ་དྲག་ཤོས་དེ་ཁྱོད་རང་ཚོ་ཁྱིམ་བདག་རྣམ་པ་ཚོ་ཆགས་ཡོད། ཁྱིམ་བདག་རྣམ་པ་ཚོ་ག་རེ་བྱེད་ཀྱི་རེད། སྤུ་གུ་ཁྲིད་ལ་སྐུ་མཁྱེན་འདི་ཚོ་ཡག་པོ་འཁྱེར་རོགས་གྱིས། ང་ཚོ་དགེ་རྒན་ཚོ་ལ་ད་ག་རང་བཞིན་སྤུ་གུ་ཁྲིད་ལ་འདི་ཚོ་ཁུར་དགོས། ང་ཚོ་ཡང་དེ་ནང་གི་སྐད་ཆ་བཤད་སྟངས་ཡང་ཆོད། ཐ་ན་འཛིན་སྐྱོང་ཚོགས་པའི་སྐོར་ཟེར་ན་ང་ཚོ་མ་བསྡད་ཀྱི་མེད། ཧ་ལམ་ཡར་ལངས་བྱས་ནས་ང་ཚོ་ཡང་འགྲིག་ཡོད། དེ་ནང་ཁུལ་གྱི་ཕ་མ་རྣམ་པ་ཚོ་ནང་ལ་ཡོད་རེད། སྤུ་གུ་ཁྲིད་ལ་འདི་ཚོ་ཡག་པོ་རེད། སྤུ་གུ་ལ་ཕ་གི་ལ་རང་སྦྱོང་བྱས་ཤོག་བོད་སྐད་སྦྱང་ཤོག་སོ་སོའི་ཚུར་ཕྱོགས་དེ་ཕལ་ཆེར་ན་བརྙན་འཕྲིན་ཚོ་དེ་སྐད་ཆེན་པོ་ཅིག་ཡིན་ཙང་། ད་ནི་ད་ནི་སྐད་འཕྲིན་ལ་སོགས་པ་དེ་ཚོ་ངོ་རུ་ཆོ་དུང་ཉོ་དུང་ཉིད་སྐད་ཆ་བཤད། སྤུ་གུ་གི་ཨམ་ཅོག་དང་ཅིག་མིག་དེ་ཚོ་གི་ཡི་གེ་ཅིག་སྦྱང་དགོས་ན་བརྒྱ་ཆ་50་ཙམ་ཅིག་དེ་ཕ་མ་ག་རེ་བྱས་ནས་བསྟུན་དགོས་རེད། དེ་ག་རེ་བྱས་ཟེར་ན་ཁྱོད་རང་ཚོས་སྐད་ཆ་སྙན་མོ་བཤད་ལ་དེ་རེད། སང་ཉིན་སྤུ་གུ་ལ་ཧང་གི་གསར་པ་ཡག་པོ་ཅིག་སླེབས་ཤག་ངས་ཉོ་གི་ཅིག་སྐད་ཆ་ལམ་སང་ཁོས་འཇུ་ཡོང་། དེ་ག་རེ་བྱེད་ཀྱི་རེད། སྤུ་གུ་གི་སེམས་པ་ཕལ་ཆེ་བ་དེ་ཕ་མར་བརྟེན་ཡོད། དེ་ཀུན་སྤྱོད་དེ་ག་རེ་བྱེད། ཕ་མ་ཀུན་སྤྱོད་ཡག་པོ་མ་བྱས་རང་གིས་བྱས་ནས། ཁོ་ལ་མ་སོན་ན་ཅིག་རླུང་ཕོག་ལ་དེ་གྲགས་པ་སླེབས་ཡ་ན་གི་ཅན་སྤུ་གུ་དེ་གཤིས་ཀ་རུ་འགོས་ལོག་རེད། དེ་གཤིས་ཀ་འགོས་ཚར་ན་ནི་ང་རང་ཚོ་ལོ་ཚོ་ཁ་ཐུག་ཁ་ཐུག་ལོ་ཚོ་ཕན་མ་རེད། ནི་མེ་འཁོར་ཁྱེར་ན་གང་ལ་ཕན་པ་ཁག་མ་རེད། དེ་རེད་འོ་རེད། སྐུ་མཁྱེན་དེ་ཡི་ཐོག་ལ་ང་རང་ཚོ་ཤ་རུས་སྨྱོ་དེ་བྱེད་དགོས། ཤ་རུས་སྨྱོ་དེ་བྱེད་ཐོག་དེ་ཡི་ཐོག་ལ་ཕ་མ་རྣམ་པ་ཚོ་གཙོ་བོ་འགན་བཞེས་དགོས་བྱས། དེ་ནས་དེའི་ཐོག་ལ་སློབ་གྲྭ་དུས་ཐོག་བཤད་ཡ་བྱས། དེ་ནས་དེའི་ཐོག་ལ་ང་ཚོ་གཉིས་པ་དེ་དགོངས་ཞུ་ཞུ་ཡ་དེ། ད་ལྟ་འཛིན་གྲྭ་རྒན་པ་ཚོ་རྗེས་ལ་ཡང་ཚེ་ང་ཚོ་འཛིན་གྲྭ་དེ་ཡང་བསྐྱར་གཅིག་དཀྲུག་ཡོང་གི་རེད། དེའི་སྐབས་དེར་འཛིན་གྲྭ་རྒན་པ་ཚོ་ཁོ་ན་སྒྲིག་ཐུབ་མཁན་དེ་ཚོ་དགོངས་ཞུ་སོ་སོ་ངེས་པར་དུ་བྲིས་དགོས་རེད། དེ་མ་ཡིན་གི་ཚོ་ཕ་མ་རྣམ་པ་ཚོ་ངེས་པར་དུ་དགོངས་ཞུ་བཏང་དགོས་རེད། འཛིན་གྲྭ་སོ་སོའི་རྒན་རབས་ལ་དགོངས་ཞུ་བཏང་ཡ་གཅིག་དང་གཅིག་ཚོགས་པ་ནང་ལ་དགོངས་ཞུ་བཏང་དགོས་བྱས། རྒན་པ་ཚོས་དེ་བྱེད་རོགས་བྱས་ན་ག་རེ་ཟེར་ན་ང་རང་ཚོ་དྲང་པོ་བཤད་དགོས་ན་ང་གི་ང་ཟེར་ཏེ་མང་ཆེ་དེ་ང་རང་ཚོ་མཛུབ་གུ་མཛུབ་ཐུང་ཡིན་པ། གཅིག་ཁ་ནང་བོད་ཡིག་བར་བའི་ལ་ཆ་བྲི་ཤོག་ཟེར་ཏེ་ཨ་ཁུ་ཅིག་ཆོས་ཁྲིད་རོགས་བྱེད་ཟེར་འགྲོ་དེ་ཡོད་པ་ང་ཚོ་དེ་འདྲ་ཡིན་པ་ང་རང་ཚོ་སྤྱི་ཚོགས་དེ། དེ་རེད་བ་རེད། ང་རང་ཚོ་སློབ་གྲྭ་འདིའི་ཁྲིད་མི་རྒན་ལགས་རྣམ་པ་ཚོ་ང་ཚོ་གོ་དུས་བྱས་ནས་ཁོར་ཡུག་གི་སེམས་ཤུགས་དེ་ག་རེ་རྒྱག་ཡོད་ཟེར་ན། ཕྲུ་གུ་ཚོ་ག་རེ་བྱས་ནས་འཛིན་གྲྭ་འདིའི་ནང་ལོ་4་ཙམ་ཅིག་གི་ཧུར་ཐག་པ་ཐག་ཡོང་ནས་དེ་ནས་མ་གཅིག་དང་པོ་རེད་ཕལ་ཆེར་མ་ནས་སེམས་ནང་གི་དྲན་པ་དེ་གཅིག་བྲི་ཤེས་ནས་ཅིག་ཁོ་དག་ཆ་དེ་འདྲ་བྱས་མ་གང་ལ་གང་འཚམ་བྲི་ཤེས་ནས་ཅིག་ང་ཚོ་དེ་འདྲའི་ཅིག་གི་སེམས་ཤུགས་བྱས་ཏེ་ང་ཚོ་རྒན་ལགས་རྣམ་པ་སློབ་ཚན་འགྲོ་སྟངས་དེ་དེ་འདྲ་བྱས་ཡོད་རེད། དེའི་ཐོག་རེ་བ་དུ་བྱས་ཙང་གང་ལྟར་རྡོག་རྡོག་ཚང་མས་དེ་འདྲའི་ཐོག་ལ་ང་ཚོ་དུས་ཚོད་སྟངས་འཛིན་བྱས་ཡོད་རེད། དེའི་ཐོག་ལ་ཚང་མས་ཕྱར་གྲུ་མཉམ་འདེགས་བྱས་ནས་འགན་ཡག་པོ་འཁྱེར་རོགས་བྱས་ཡོད་རེད། འོ་དེ་བྱེད་རོགས་བྱེད་འོས་དེ་ནི་ཕ་མ་རྣམ་པ་ཚོ་མ་འོངས་པ་ད་ག་རང་དེར་བྱས་ནས་དེའི་ཐོག་ཤུགས་རྒྱག་རེད། ད་ལྟ་ཡིན་ན་དངོས་གནས་དྲང་གནས་ཧུར་ཐག་པ་ཐག་བྱེད་ཀྱིན་འདུག་འོ་དེ་བྱས་ནས་འཛིན་ཁང་ལ་སོགས་པ་དེ་ཚོ་ངོ་དེ་ནས་ཆོས་ཀུན་ཏུ་ཚོགས་པའི་གོང་རང་བྱས་ནས་དེ་ནི་འཛིན་ཞུགས་བྱས་པ་རེད། དེ་དུས་པ་དེ་ང་ཚོ་འགྲོ་ཡ་ཅིག་རེད། འོ་དེ་ཅིག་བྱས་ནས་ད་ཕྱི་ཟླ་9་པ་ནས་ཕར་སླེབས་འོང་དུས་ལོ་རྣམ་པ་ཚོ་གསལ་བསྒྲགས་ནང་སླེབས་འོང་རེད། ད་ནི་ཡི་གེ་ནང་སླེབས་འོང་རེད། དེ་ནས་དེ་སློབ་ཕྲུག་ཚོ་ལ་ཚོགས་དངུལ་འགྲོ་གི་རེད། ཚོགས་དངུལ། ཚོགས་དངུལ་སྒོར་མོ་50་རེད། སྤུ་གུ་གཅིག་ལ། སྤུ་གུ་གཉིས་ཡན་ཆད་དེ་75་རེད། གསུམ་བཞི་ལྔ་ཡོད་ན་ཁྱོད་རང་ཚོ་75་རེད། འོ་དེ་བྱས་དེ་ང་རང་ཚོ་ད་ཅིག་ལག་བསྟར་བྱེད་དགོས་ཀྱི་ཅིག་ཁྱིམ་བདག་རྣམ་པ་ཚོ་གི་ལག་བསྟར་བྱེད་དགོས་གནས་བབ་ཅིག་དེ་རེད། ཨ་ནི་དེ་ཡིན་དགོས་ལ་ད་ལྟ་ཆབ་སྲིད་སྐོར་ལ་སྐད་ཆ་བཤད་ཆོག་གི་མ་རེད། དེ་ནང་འདི་ནང་ནང་ལོགས་སླེབས་དགོས་དུས་ཅིག་དེ་ཡིན་དགོས་ལ་ཆོལ་ཁ་དང་ཆོས་ལུགས་ལ་སོགས་པ་དེ་ཚོ་རྩོད་རིགས་བྱས་པ་དེ་སློབ་གྲྭ་འདི་ལ་འདི་ཡིན་དགོས་ཅིག་འདྲ་མི་འདྲ་དེ་ནི་མུ་ཤི་དང་རྩ་ནས་མ་བྱས་པ་ཅིག་ཐ་ན་ངོས་དུ་ལོས་མ་ཐུབ་ན་ཚེ་ཡི་གེ་བཏང་རོགས་བྱེད། དེ་བྱུང་ཚེ་ན་ང་ཚོ་གོ་བསྡུར་བྱེད་ས་ཁུལ་ཡོད། ཁྱོད་རང་ཚོ་ལ་རིམ་པ་རིམ་པ་བྱས་ཐུག་ས་ཡོད། ཐ་ན་ང་ཚོ་དགེ་རྒན་རྣམ་པ་ཚོ་ཡིན་གྱི་རང་འདི་ནང་ལས་བྱེད་རྣམ་པ་ཚང་མ་ལ་ག་རེ་ཟེར། གནས་ཚུལ་འདི་འདྲ་སླེབས་ཡོང་དུས་ཐེངས་མ་གཅིག་འགོར་ལ་ང་ཚོ་ག་རེ་བྱས་ཚེ་ཁོང་ཚོས་ལྟ། ཐེངས་མ་གཉིས་པ་འགོར་ལ་ང་ཚོ་ག་རེ་བྱས་ན་མ་བྱས་ན་གོ་བསྡུར་བྱེད་རོགས། གོ་བསྡུར་བྱས་ནས་ཀྱི་མང་མོས་འདི་གི་ད་ཆུ་ལྟོ་ལ་ཁ་པ་ཆགས་ཀྱི་འདུག་ཁོ་ཅིག་ཕེབས་རོགས་ཟེར་ནས་འགྲོ་རྐྱང་བྱེད་ཀྱི་རེད། འདི་ང་ཚོས་འགྲིག་གི་ས་ཚར་དེ་རིང་མཚན་རྟགས་བསྐྱོན་དང་། དེ་རེད་ཁྱོད་རང་ཚོ་ག་རེ་བྱས་ན་མ་བྱས་ན་སློབ་གྲྭ་འདི་ཡི་སྐོར་དེ་ང་ཚོས་ཧུར་ཐག་པ་བྱས་ནས་ཆུ་ཚོད་ཧུར་ཐག་པ་ང་ཚོས་ལེགས་པའི་ཆ་ནས་ཀྱི་ཀུན་ཀུན་ལ་བསམ་ཤེས་བྱེད་དགོས་དེ་ཚོས་བསམ་ཤེས་བྱས། ཕྱར་གྲུ་མཉམ་འདེགས་བྱས། འོ་དེ་བྱེད་རོགས་བྱས་ཟེར་ན་ང་རང་ཚོ་ཁ་དྲོ་པོ་བཀྲ་ཤིས་པོ་བྱུང་བ་ཞིག་ན་ཨ་ནི་སློབ་གྲྭ་འདི་ཚགས་ཚུད་པོ་ཡོང་ཡིན་པ་རེད། དེ་རེད་འོ་དེ་ད་ང་ཚོ་ཁ་ཆད་པ་བཤད་ཙམ་ལས་མ་གཏོགས་སློབ་གྲྭ་འདི་འཛུལ་ཞུགས་བྱས་ཟེར་ཏེ་ང་ཚོ་མི་གཅིག་གིས་ཤུགས་རྒྱབ་མ་གཏོགས་ཏེ་མི་གཅིག་གིས་གྲ་འགྲིག་པོ་ཞིག་བཟོ་ཐུབ་མ་ཐུབ་གནས་སྟངས་རྩ་ནས་མ་རེད། སློབ་གྲྭ་འདི་ག་རེ་ཟེར་ན་ང་ཚོ་མི་རིགས་འདི་རྒྱུན་འཚོ་ཡག་གི་གནས་སྟངས་ཆགས་ཡོད། དེ་རེད་འོ་ང་རང་ཚོ་ཧྥ་རན་སི་འདྲ་པོ་ཞིག་ན་ཡིན་ཀྱང་རུང་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ། ཚོགས་པ་ཆེ་ར་ཆུང་ར་ཡིན་ཀྱང་ལུང་ཚན་ཆེ་ར་ཆུང་ར་ཡིན་ཀྱང་རུང་ས་གནས་ས་ཐོག་གང་ཡིན་ང་ཚོའི་སློབ་གྲྭ་ག་ཚོད་ནས་འགྱོ་གི་འདུག་མདོར་ན་འདི་འདྲ་བ་ཞིག་ན་ཆེ་ས་ས་ཐག་རིང་པོ་མང་པོ་ཅིག་སླེབས་ཡོད། དེ་ནི་མི་དགོས་ཀྱང་ང་ཚོ་སློབ་གྲྭ་དེ་ག་ཚོད་ཡོད་ག་ཚོད་ཡོད་པ་དེ་ལ་རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་ཏེ་དྲང་བདེན་སྐོར་རྒྱབ་སྐྱོར་བྱས། འོ་མ་འགྲིག་པ་སླེབས་དུས་སོ་སོ་ཡི་གེ་བཏང་ན་ཁོ་ན་དེ་འགྲིག་གི་པར་འགྲོ་སྟངས་བརྗོད་རེད། འོ་དེ་ཚོ་དེ་ནི་བྱས་རོགས་གྱིས་ཏེ། ད་དེ་རིང་དེ་ཙམ་ཞིག་ཡིན་ན་ང་ཚོ་ག་རེ་བྱེད་དགོས་ཟེར་ན་དེ་རིང་ཚོགས་གཙོ། ད་རྒྱུན་ལས་ཁོ་ཚོ་བུ་མོ་རྒྱུན་ལས་ཁོང་རེད། དེ་ཚོ་ཡོད་ཁ་དེ་ལ་ཁོ་ཚོ་དཀའ་ལས་དངོས་གནས་དྲང་གནས་ཧང་སང་དཀའ་ལས་བརྒྱབ་ཟེར། ང་ད་ཡན་འདི་ནི་བཙུགས་ཐོས་དཀའ་ལས་ཁག་པོ་ཞིག་ཡིན་གྱི་རེད། ཨ་ནི་དེ་ཡི་ཐོག་ནས་བྱས་ཙང་ང་ཚོ་གས་ད་ཅིག་འགྲོ་ལུགས་འགྲོ་སྟངས་འདི་ནི་ཅི་རེད་ཟེར་ཡ་དེ་གི་ཁྱོད་རྣམ་པ་ཚོ་གི་ཅིག་ཁོ་རང་རྣམ་པ་ཚོ་དཔང་པོ་ཡི་ཐོག་ནས་གསལ་བཤད་ཞུ་ཡ་དེ་ཙམ་ཞིག་ཡིན། འོ་དེ་ནས་ཨ་ནི་ང་ཚོ་གི་གནས་ཚུལ་རྗེས་ཀྱི་རྗེས་པ་དེ་ཅིག་མ་འོངས་པ་དེ་ཅིག་འགྲིག་གི་ལག་བསྟར་བྱེད་དགོས་ཅིག་ཕྱི་ཟླ་9་པ་ནས་འགོ་བཙུགས་རེད། ད་ག་རང་བྱས་ནས་ཁྱེད་འདྲ་རྣམ་པ་དང་སློབ་ཕྲུག་རྣམ་པ་ཚང་མ་འཛོམས་དགོས། དེའི་སྐབས་ལ་ནི་ང་ཚོ་འགྲོ་སྟངས་གང་པ་རིམ་པ་སྤོ་ཐོག་ཐོག་ག་རེ་བྱེད་དགོས་ཡིན་ན་དེ་དང་ང་ཚོ་དེ་གསལ་པོ་བྱས་ནས་ཅིག་དེའི་སྐབས་ལ་སྐད་ཆ་བྱས་ཡོང་ཐུབ་ཀྱི་རེད། འོ་དེ་ནས་དེ་རིང་ཞུ་ཐོག་དེ་འབྲེལ་བ་རེད། ཨ་ནི་རྒྱུགས་སྤྲོད་ལ་སོགས་པ་དེ་སྐོར་ལ་ད་ནི་ང་རང་ཚོ་རྒྱུགས་སྤྲོད་དེ་ག་རེ་བྱས་ཟེར་ན། ད་ནང་ང་དེ་ང་རང་ཚོ་སྤྱི་བཏང་སློབ་གྲྭ་འདི་ནང་ལོ་གཅིག་ལོ་འཁོར་རྒྱུགས་སྤྲོད་གཅིག་ལ་ཟླ་དྲུག་རྒྱུགས་སྤྲོད་གཉིས་ཡོད་རེད། དེ་གང་མགྱོགས་ཁོང་ཚོ་མ་རེད་དྲང་པོ་ཞུ། དེ་བྱས་ད་དེ་རིང་དེ་ག་ང་ཚོ་ག་རེ་ཟེར་ན་ང་ཚོ་རྒན་ལགས་རྣམ་པ་ཚོ་ལ་ཚང་མ་ལ་དེ་ནི་ཁོང་ཚོ་སྤྱི་བཏང་རྒན་ལགས་རྣམ་པ་མང་ཆེ་ཉུང་ཉུང་མི་རེད། ཡང་ཁོར་ཡུག་དང་གནས་སྤོར་བབས་པའི་ད་ནི་ང་ཚོ་གཟའ་ཉི་མ་དེ་གཟའ་སྤེན་པ་ལ་ཆུ་ཚོད་2་3་ཙམ་ཞིག་གཅིག་པུ་དེ་ར། དེའི་བར་གྱི་རེད་རེད། ཡང་ཅིག་སྔ་མ་གི་ནང་གི་གཅིག་གི་གཅིག་རྒྱུགས་སྤྲོད་དེ་ཚོ་བྱེད་སྟངས་དེ་ཏིས་ཡང་ཅིག་ཏག་ཏག་ཅིག་ཡོང་གི་མི་འདུག་ད་དེ་ང་ཚོའི་ངོས་ནས་ང་ཅིག་ལ་ཚོད་ལྟ་འདྲ་བོ་ཅིག་ཨ་ནི་ད་ལྟ་ཅིག་སློབ་ཚན་འདྲ་བོ་ཅིག་ནས་ཞིབ་པོ་ཅིག་ཁོ་ན་གཏན་འབེབས་གཏན་འབེབས་ཆ་ཚང་གི་ཞིབ་པོ་འགྲོ་ཐུབ་ཡོད་མ་རེད། གང་སྐབས་བར་རྒྱུགས་སྤྲོད་ནང་བཏང་ཡོད་རེད། ཨུ་སུ་ཀླད་པ་ནང་ག་རེ་བྱས་ནས་རྒྱུགས་སྤྲོད་ཅིག་བཏང་བཅུག་དེ་ཁེ་བཟང་རེད། ང་ཚོའི་དམིགས་ཡུལ་དེ་དེ་འདྲ་བྱས་རེད། དེ་རེད་རེད། ད་འདི་རྒྱུགས་སྤྲོད་དེ་ཁྱོད་རང་ཚོ་བརྩི་དགོས་ལ་ཅིག་དེ་ཚོ་ཕྲུ་གུ་ཚོས་ཅིག་འགྲིག་པ་དང་མ་འགྲིག་པ་ཞིབ་པོ་དགའ་དགའ་དེ་ཞིབ་པོ་སྡུག་དགའ་གནས་ཚུལ་གལ་པོ་ཅིག་མེད། ཡིན་ནའང་ད་ལྟའི་རྒྱུགས་སྤྲོད་འདིའི་སྐོར་ལ་བརྒྱ་ཆ་རིམ་པ་ཇི་ཙམ་རེད། བརྒྱ་ཆ་རིམ་པ་དེ་གི་སང་ཉིན་དེ་ནི་ཆོས་ལུགས་ཀྱི་མཛད་སྒོ་རེད། དེའི་སྐོར་ལ་ནི་སློབ་ཕྲུག་རྣམ་པ་ཚང་མ་དང་ཕེབས་ཐུབ་ན་ཡག་པོ་ཡོད་རེད། ག་རེ་བྱས་ན་མ་བྱས་ན་ང་ཚོ་སློབ་གྲྭ་འདིའི་ཁོར་ཡུག་འདི་ནི་འཛུལ་ཡོད་རེད། ཨ་ནི་སློབ་གྲྭ་འདིའི་ཁོར་ཡུག་གི་ཅིག་མཛད་སྒོ་ལ་ག་ཟེར་བ་དེ་ཚོ་ལ་གནས་ཚུལ་བྱས་ཐུབ་པ་སོང་ན་ཡག་པོ་འདུག་ཨ། དེ་གལ་ཡོད་མ་རེད། ཨ་ནི་དེའི་སྐབས་དེ་ནི་ཨང་ཀི་རང་ཉིད་དེ་ཚོ་ལ་ཚོགས་པའི་ངོས་ནས་ད་ཅིག་ངོས་ནས་མ་སོང་ན་ཐུགས་རྗེ་ལེགས་འབུལ་ཟེར་གི་ར། ད་ཐུགས་རྗེ་ཆེ་ཟེར་ཡ་དེ་ཁྱོད་རང་ཚོ་གི་ཐུགས་རྗེ་ཆེ་རག་ནས་རེད། ཡིན་ནའང་ཚོགས་པའི་ངོས་ནས་ཆེ་བསྟོད་བྱས་ནས་དེ་སྦྱིན་བདག་ཅིག་རེད། འོ་དེ་ཚོ་དེ་འདྲ་ཡོད་རེད། དེའི་སྐོར་འདྲ་པོ་བྱས་ན་ནི་སློབ་ཕྲུག་རྣམ་པ་ཚང་མ་ཕེབས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེའི་སྐབས་དེ་སློབ་ཕྲུག་རྣམ་པ་དང་ཁྱིམ་བདག་རྣམ་པ་ཚོ་ཡང་ཅིག་ཨང་ཀི་རང་ཉིད་དེ་ཅིག་དམིགས་ཚ་གི་གལ་པོ་བྱུང་མ་རེད། ཁོ་གང་པོ་ཅིག་འགྲོ་ཡ་ཡོད་རེད། ང་ཚོ་ནང་ལ་དེ་ནི་རག་ཏུ་རིམ་པ་བྱས་ནས་དགེ་རྒན་རང་ཅིག་བྱས་དེ་ནི་ཕྲུ་གུ་ཁ་ཁའི་དང་པོ་ལ་ག་རེ་བྱས་པ་སོང་ཟེར་ན་དེ་ཁོ་ཁོ་ཐག་པ་དང་བྱས་ཏེ་དགེ་རྒན་ཚོ་ལ་བསམ་ཤེས་སེམས་ཅིག་ངས་དཀོན་མཆོག་བཅར་ཚུལ་ནས་རྗེས་ལོ་རྒྱུས་རེད་འདུག་ཁོང་གསུང་ཡ་དེ་ནི་ཡར་རྒྱས་འགྲོ་གི་འདུག་ད་ནི་ངའི་རྩིས་ཁྲའི་ནང་ལ་ཁ་ཤས་ཡོད་ད། ད་ཁྱོད་ནི་ཕར་ལྷོད་ཡ་དེ་ལ་དཀའ་ལས་ཁག་པོ་ཅིག་བྲལ་ཡ་དེ་ཚོ་ཁྱོད་ནི་ལས་ཀའི་འགྲོ་ས་ག་རེ་མགོ་མ་ཆེ་དེ། དེ་ནི་ཡིན་པ་ཤེས་པ་ཟེར་ད་ལྟ་རེ་བ་འདི་ལ་གང་ཚང་ཅིག་ཡོད་ཆེན་པོ་ཆ་མཉམ་མི་འགྲོ་ཐུབ་པའི་ཆ་ལོང་གོ་རེ་བ་འདི་ནི་ང་ཚོ་དེ་འདྲའི་ཅིག་གི་རིམ་པས་འགྲོ་ཐུབ་ཡ་ཅིག་གཉིས་ཡོད་དོ་དེ་བྱས་ཡོད། ཨོ་དེ་འདྲ་བ་ནི་ཚང་མ་དེའི་ཐོག་ད་ངས་ཞུ་གཏུག་བྱས་ཙང་ལ་མ་བྱས་ཀྱང་ ཨ་ནི་ཚང་མ་དེ་ནས་མ་ད་ང་ཚོ་ཧྲ་ལོའི་གནང་སྟེ་སློབ་གྲྭ་འདི་ཡི་ཐོག་ནས་ཅིག་རྩ་ཆེན་པོ་འདྲ་ཅིག་གི་ཁུལ་དུ་གལ་ཆེན་པོ་བརྩི་ཡི་ཐོག་ནས་ཨ་ནི་ཚང་མས་ཧྲ་ལོའི་གནང་སྟེ་ཅིག་དེ་ནས་ཅིག་མ་འོངས་པ་དེ་ནས་བྱས་པ་ཅིག་ཟེར་ང་དེ་གི་སྐད་ཆ་དེ་ཅིག་ཨ་ནི་རྒན་ལགས་རྣམ་པ་ཚོ་དེ་ཡི་སྐོར་ཚུར་པ་མི་ཚེ་གི་ཞུ་ཡ་ན་ཞུ། ཨ་ནི་ང་ཚོ་ཚ་བ་ཆེན་པོ་འདུག་དེ་ནས་དེ་སྐོར་མཇུག་བསྡུ་ཡ་ཅིག་རེད། ཨ་ནི་རྒན་ལོ་འཛིན་གྲྭ་སོ་སོའི་སོ་སོའི་འཛིན་གྲྭ་རེད་དེ་བ་ཚོ་ལ་སྐུ་ཞིག་ཆུ་ཚོད་དེ་དོ་སྣང་བྱེད་རོགས་གྱིས་ཨ། གང་ཡིན་ཟེར་ན་རྒན་ལགས་རྣམ་པ་ཚོ་གི་ཆུ་ཚོད་ལོ་དྲུག་ཅུ་ད་ལྟ་དེ་འཛིན་གྲྭ་ཕྱི་ཟླ་དགུ་པ་ལོ་དཔེ་ལ་ཕན་ཡོན་བཏང་ཤག་ནི་འགྲིག་གི་མ་རེད། དཔེར་ན་ཡིག་གཟུགས་འདྲ་བོ་བྱས་ན། གཅིག་བཞག་བཞག་དེ་དཔེ་ལག་པ་ཤོར་འགྲོ། དེ་ལག་པ་གཅིག་ཤོར་ཡང་དེ་གཅིག་ལེའུ་རེད། ནི་གཞི་ནས་དཔེ་བྱས་ན་ཡང་མགོ་དེ་བྲལ་ཡ་ཅིག་ཏོག་ཙམ་སེམས་ཤུགས་ཆག་ཡ་ནས་དཀའ་ངལ་ཐོན་འགྲོ། དེ་ནས་དེ་ལ་སློབ་ཚན་གཅིག་པ་གཅིག་རྐྱང་རེད། ཁྱོད་རང་ཚོ་སྐུ་མཁྱེན་ཕ་མ་རྣམ་པ་ཚོ་རེད་འོན་ཏེ། ཕྲུ་གུ་ཁྲིད་ལེའུ་རེད། ཕྲུ་གུ་དགེ་རྒན་བྱས་ཁྱོད་རང་ཚོ་སློབ་ཁྲིད་བྱས་པ་བྱས། ཕྲུ་གུར་དེ་རིང་སློབ་ཚན་དེ་བྱས་ཟེར་ན་ཕྲུ་གུ་བསམ་བློ་དེ་ལོན་འགྲོ། འགན་ཁུར་དེ་ཁོ་རང་ཚོ་ལེན་འགྲོ། དེ་བྱུང་བ་དེ་སེམས་ཤུགས་སྤར་ཡ་དང་ཅིག་སློབ་གྲྭ་ཡར་རྒྱས་འགྲོ་ཡ་དེ་ཚོ་དཔེ་ང་ཚོ་ཡག་པོ་ཡོད། དེ་ཅི་བྱས་ན་ག་རེ་ཞུ་ཡ་ཅི་ཞུ་ཡ་དེ་ཕྲུ་གུ་ཚོ་ནང་ལ་སླེབས་རེད། འཛིན་གྲྭ་སོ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 ་རྒན་གྱི་ཚོ་ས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 ློབ་ཕྲུག་ཚོ་དེ་ཚོགས་པ་ཡོད། དེ་རུ་སྐུ་མཁྱེན་ཆུ་ཚོད་དོ་སྣང་བྱས་ཅིག་དེ་ནི་པར་བུ་ནི་ཕྲུ་གུ་ཚོ་དེ་རུ་ཕན་ཡོན་འགྲོ་མ་བཅོས་ཅིག་དེ་གནང་རོགས་བྱས་ཨ། སྐུ་མཁྱེན་ཡང་རྗེས་ལ་འཛིན་གྲྭ་ཡར་སོང་ན་ཕྲུ་གུ་ཚོ་ཕྲུ་གུ་ཟེར་གྱི་སེམས་པ་དེ་ཚ་ཁ་ཚ་ཅིག་བྱས་ནས་ཅིག་ཙམ་ལྷོད་ཡངས་ཅིག་ཤོར་རེད། དཔེ་དེ་ཁོ་ར་གཡུག་འགྲོ་བཞག་ཡོད། འོ་དེ་གི་ཡང་རྗེས་ལ་དཀའ་ངལ་འཕྲད་ནས་དེ་དེ་ཚོ་ལྷོད་ཡངས་འགྲོ་མ་བཅུག་པ་དེ་དེ་བྱེད་རོགས་བྱེད། ད་ནང་དངོས་གནས་དྲང་གནས་ཡར་རྒྱས་འགྲོ་དགོས་ང་རང་ཚོ། དེ་རེད། ང་ཚོ་དགེ་རྒན་རྣམ་པ་ཚོ་དངོས་གནས་དྲང་གནས་ཅིག་ཁྱོད་ཚོ་ཤེས་ཡོན་ཐོག་ཏུ་ལྷོད་ཡངས་འགྲོ་ཡ་དང་ཅིག་འཐུས་ཤོར་འགྲོ་ཡ་རྣམ་པ་ཐོག་ཏུ་དཀོན་མཆོག་གསུམ་སྲུང་བྱ་བྱེད་རོགས་བྱེད་ཆོག་རྡོག་རྡོག་བྱས་ན་ངས་དེ་རེད། ད་ལྟ་ཉིན་མོ་ང་རང་ཚོ་སློབ་གྲྭ་འདི་ང་རང་ཚོ་ཐུན་མོང་གི་ཤ་རུ་ཉོན་དང་གི་འགན་འཁྱེར་གྱི་ཆགས་ཡོད། འོ་དེའི་ཐོག་དེ་རེད། ཨ་ནི་དེ་བྱས་ནས་འཛིན་གྲྭ་སོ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 ་གི་ཝ་ཚ་ཐོག་དེ་རེད་པའི་ཀོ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 ་དེ་གསུང་ཅིག་ཞུ་དགོས་ཡ་དང་གང་ཡོད་པ་དེ་ང་ཚོས་ཞུ་གི་ཡིན། དེ་དུས་བབ་པའི་གི་དེ་མ་རེད་ཞུ་ཚེ་ང་ཚོ་ཆེད་ལས་རྣམ་པ་ཚོ་ག་རེ་བྱས་ན་མ་བྱས་གདོང་མ་བསྟན་གི་བསྟན་གི་ད། ང་ཚོ་ཅིག་ངོ་ཤེས་ནོ་རྩ་ནས་མེད་ད། དེ་ཁོང་ཚོ་ང་ནི་དེ་རྩ་ནས་བྱས་ཡོད། ཁྱོད་རང་རྒན་ལགས་རྣམ་པ་ཚོ་ད་ག་རང་ཡིན། ཁོ་རང་ཚོ་དངོས་སུ་ཞུ་ཡིན། ག་རེ་བྱས་ན་མ་བྱས་ན་ང་ནང་ལ་ཡིན་ན་ཤེས་ཡོན་སྐོར་ཅིག་ལྟ་རོགས་བྱེད་ཟེར་ཡ་རེད། ད་ང་མི་གཅིག་གི་ངོ་སྲུང་དུ་ཅིག་ཧོ་ཀ་མེད་བྱེད་གི་གལ་པོ་ཅིག་མ་འཐུས་ཤོར་ཅིག་འདུག་ཟེར་ན་འདི་ལས་འདི་ཚོགས་པ་དེ་འཐུས་ཤོར་འགྲོ་ཤག་ཡོད། འདི་ཚོགས་པ་འགྲོ་ནས་ད་ག་པ་གང་ལ་གཞས་ཤ་ཚ་སོ་ནམ་ཅི་ད་ཅི་དེ་ནས་ཅིག་གི་ཅིག་ཐུགས་ཁྲོ་བཏང་ཡ་ཟེར་ན་དེ་ནི་མ་རེད། དཀོན་མཆོག་གསུམ་མ་འདི་ང་རང་ཚོ་ག་རེ་ཟེར་ན་མ་འོངས་པའི་རྩ་དོན་དང་མ་འོངས་པའི་མི་རིགས་ཀྱི་ངོ་བོ་མཐུན་གྱི་ཡོད། འདི་ཁོར་ཡུག་དེ་གལ་ཆེན་པོ་ག་རེ་ཟེར་ན་སྐད་ཡིག་ཤེས་པ་ཞིག་གི་མི་རིགས་ཀྱི་རྩ་དོན་ལ་ཤུགས་རྐྱེན་ཐེབས་ཐུབ་རེད། མི་རིགས་དེ་ངོ་བོ་མ་བརླག་པ་བསྟན་ཡོང་གི་རེད། དེའི་སྐོར་ལ་མི་རིགས་རྒྱུན་འཛིན་བྱེད་ཡ་དེ་ཁོར་ཡུག་འདི་གལ་ཆེན་པོ། འདི་འདྲ་བོ་ཅན་གྱི་ཕྲུ་གུ་མང་པོ་འཛོམས་ན་ཁོ་རང་ཚོ་དེ་རིང་ངོ་ཤེས་ཆགས་རེད། སང་ཉིན་གྲོགས་པོ་ཆགས་རེད། ནི་མ་འོངས་པ་མི་ཚེ་འདི་ནང་དུ་སོ་སོ་གདམ་ག་འདེམས་ཉེན་ཡོད་མི་རིགས་གཅིག་པ་ཚོ་རེད། དེ་རེད་རེད། སྐུ་མཁྱེན་ཚང་མས་བསྟན་བྱས་ནས་གལ་ཆེན་པོ་བརྩི་ཡི་ཐོག་ནས་དེ་ནས་ཅིག་མི་གནང་རོགས་ཟེར་ཡ་ཡིན། དེ་ནས་རྒན་ལགས་རྣམ་པ་ཚོ་གི་གསུང་ཡ་ག་རེ་ཡོད་ན་དེ་བྱས་ནས་ཁྱིམ་བདག་རྣམ་པ་ཚོ་གི་སློབ་གྲྭ་འདི་ཡི་ཐོག་ལ་ཡང་བྱེད་ཡ་དགོས་ཡ་དང་ལྟ་དགོས་ཡ་དེ་ཚོ་ཉུང་ཉུང་ཡིན་ནའི་མང་པོ་ཡོད་རེད། དུས་ཚོད་མི་སྐྱོ་བ་བྱས་ནས་འདི་ལ་ཡོང་མ་བསྡད་རེད་མ་གཏོགས་དེ་འདྲ་ཡོད་ན་གསུང་རོགས་བྱེད། དེ་གི་རིང་ལ་དངོས་གནས་དྲང་གནས་ཕ་མ་དེ་ཁོ་གི་རྣམ་པ་རེད། ཕ་མ་གི་ཁོ་ཐག་ཁོ་ཐག་ཅིག་སྦྱོར་ཆོས་ལྟར་དུ་གནང་ཡོད་རེད། ཁོ་གི་ཚོ་ལ་དངོས་གནས་དྲང་གནས་ཀྱི་སྐད་ཡིག་གི་རྒྱུགས་སྤྲོད་ཀྱི་གྲུབ་འབྲས་ལ་ལྟ་མི་ཐུབ་ཧ་ལས་པ་རེད་ཤག་ཡིག་གཟུགས་ཡིན་ལ་རེད། དངོས་གནས་དྲང་གནས་ཀྱི་སོ་སོ་ཡིན་ན་དཔེ་དགའ་པོ་བྱུང་སོང་། དངོས་གནས། ང་རང་ཡིན་ན་ཕྱི་ཐང་དེ་འདྲའི་ཤེས་ཡ་ག་མེད། ང་ག་རེ་ཟེར་ན་ས་གནས་མདོ་ཁམས་ཆུ་ཆུང་ངུ་རྗེས་ལས་ཕྱི་ཐང་ཟེར་ནས་ལོ་དྲུག་བྱས་པ། སྐབས་གསུམ་པ་ལོ་གཉིས་བྱས་པ་ཡིན། སྐབས་བཞི་པ་ལོ་གཉིས། སྐབས་ལྔ་པ་ལ་ད་ནང་སྐབས་དྲུག་པ་ལོ་གཉིས་རེད། ལོ་བཞི་ལ་འཛིན་སྐྱོང་འགན་འཛིན་བྱས། དེ་གི་རིང་ལ་ལོ་བཞི་གི་རིང་ལ་ཕྲུ་གུ་མཉམ་དུ་ལ་ཕྲུ་གུ་ཚོ་ག་ཚོད་མཉམ་དུ་ལ་ལུང་པ་འདི་འཛིན་ཤོག་ག་རེ་ཟེར་ན། སོ་སོ་རང་མི་རིགས་སྐད་ཡིག་དེ་ལ་ཉམས་ཆག་ཆེན་པོ་གི་འགྲོ་དེ་དཔེ་ང་རང་ལ་སེམས་ཚོར་ཆེན་པོ་བྱུང་། ག་རེ་ཟེར་ན། སོ་སོའི་ཕྲུ་གུ་ཚང་མ་བོད་པ་རེད། སྐད་ཆ་བཤད་དུས་ཕ་ཚིག་གི་ཀུ་ཅོ་རྒྱག་མང་ཆེ་ཤོས། དངོས་གནས་དྲང་གནས་སྐད་རྒྱག་ད་ང་དཔེ་མི་ཚེ་སེམས་པ་ཡ་ཡི་ཕངས་སུ་སྐབས་དེ། ང་རང་གཞན་སྦྱང་ཡིན་པ་ལྟ་སྟངས་འགའ་ཡི་སྐབས་སུ། ཐུག་མི་འདུག་ཕྲུ་གུ་རྒན་པ་ཚང་མ་ལ་ངས་ལབ་ཡོད། འདི་ག་དགེ་རྒན་ཚོ་ལ་ལབ་ཡོད། ངེད་ཀྱི་རིག་པའི་ཤོག་བོད་སྐད་རྒྱག་རོགས་བྱོས་ཨ། དེ་ག་རེ་རེད། ཕ་བོད་པ་བོད་པ་རེད་བ། བོད་པ་བོད་པ་བ་ཕ་ཚིག་གི་རྒྱག་ག་རེ་ཉན་དང་། ག་ཡག་མ་རེད། དེ་ནས་དེ་ནས་བྱས་ན་སོ་སོའི་མི་རིགས་སྐད་ཡིག་དེ་བརླག་འགྲོ། ཁྱོད་རང་བོད་པ་ཡིན་ཟེར་གི་རེད་བ། ངོ་མ་ནི་ཕ་རན་སི་ཡིན་ལ་ཡོད། ཕྱི་རྒྱལ་ཡིན་ལ་ཡོད། བོད་པ་ནང་ཁུལ་བོད་སྐད་རྒྱག་དགོས་རེད། ཡིན་གཅིག་མིན་གཅིག་ཁྱོད་རང་ཚོ་རྒན་པ་ཚོ་དེ་འགན་འཁུར་དགོས་རེད་ད། ད་ཁྱོད་རང་ཚོ་རྒན་པ་ཚོ་ཕྲུ་གུ་ཡོང་བ་མ་ཡིན་གཅིག་མ་རྩིས་སྤྲད་དགོས་ར། དེ་འདྲའི་བྱས་ན་སོ་སོ་གི་དཀའ་ལས་རྒྱག་བྱས་ཕར་ཚུར་འབྲེལ་བ་བྱས་བྱས་ཕ་མ་དང་ང་རང་ཚོ་དགེ་ལས་ཚོ་ལ་གོ་བསྡུར་བྱས་བྱས། རང་མི་རིགས་སྐད་ཡིག་སློབ་གྲྭ་གི་འཛིན་སྐྱོང་གི་རག་ཏུ་བཏང་ན་བསམ་ལས་དཀའ་ལས་རྒྱག་པ་ཡིན། དེ་ལས་མཐའ་མ་དེ་ལ་འདི་གི་རག་ད། སོ་སོ་ཡིན་ན་སྤོབས་པ་ཡོད་ད། ང་རང་ཡིན་དེ་རིང་ད་ཤེས་མཁན་ཡིན་མེད། ཁོ་རང་ཚོ་ཕྲུ་གུ་འདི་མཐོང་ལ། ཨོ་ད་མ་འོངས་པ་དཀའ་ལས་ཁག་པོ་ཅིག་ཆགས་ས་རེད་ཡ་དྲན་ནས། དེ་དཀའ་ལས་སེམས་ཉི་མ་རྟག་པར་དེ་དྲན་ནས་དཀའ་ལས་རྒྱག་དེ་ཕ་མ་ཚོ་ཡིན་ན་ད་ག་རེ་རེད་བ། སེམས་དཀའ་ངལ་ཡོད་རེད་བ། ང་སོ་སོ་གི་ཕྲུ་གུ་དེ་ག་འདྲའི་ཆགས་ས་རེད། དེ་ཡིན་གཅིག་ཕ་མ་ཡིན་ན་ཕྲུ་གུ་དེ་ཡིན་གཅིག་མིན་གཅིག་ཐུགས་སྣང་བཞེས་རོགས་བྱེད། ང་ཚོ་ནི་རུག་རུག་བྱས་ཏེ་སྐྱིད་པོ་རྒྱག་པ་གཏོང་ཡ་ཐབས་མ་རེད། སོ་སོ་ཡིན་ན་དུས་ཚོད་ཉི་མ་གང་འདྲ་ནས་གཏོང་དགོས། དེ་ག་རེ་བྱེད་དུ་གཏོང་བ་རེད། གཅིག་ནི་ཚོགས་པ་འདི་ཕྲུ་གུ་ཚོ་རེད་ཆེད་དུ་ཡིན། གཞན་གང་ཡང་མེད། མི་ཡིན་མི་དགོས་ལྟོ་གོ་ས་གང་ཡང་དགོས་མ་རེད་ང་ཚོ་ལ། ཁྱོད་རང་ཚོ་ཆེད་དུ་རེད། ཁྱོད་རང་ཚོ་ཡག་པོ་ཡོང་རོགས་བཟོ་ན་བསམ་ནས། དེ་ཚོ་ཡིན་གཅིག་མིན་ཐུགས་བསམ་བཞེས་དགོས། མ་འོངས་པ་ཡིན་ན་ང་ཚོ་འདི་མ་ཡིན་གྱི་ཡིན་ལ་སློབ་གྲྭ་དང་གང་དེ་ལ་མཛོད་ཁང་ཡིན་ལ་རེད། གང་ཐུབ་ཐུབ་ཀྱི་གང་ཡག་ཡག་གང་མང་མང་མཛོད་ཁང་ཡིན་དེ་ནི་ལྟ་དུས་ཡོད། དེའི་ཐོག་ལ་རྣམ་པ་ཚོས་སེམས་ངལ་གཏོང་ཡིན་དགོས། མ་འོངས་པ་ཡིན་གཅིག་མིན་གཅིག་ཕྲུ་གུ་ཚོ་མཉམ་ཞུགས་གང་མང་མང་བྱེད་ཐུབ་ཡ་དེ་ཚང་མ་གིས་འབད་བརྩོན་གནང་རོགས་བྱེད། ངའི་རེ་བ་དེ་ཡིན།